གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོ་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲ་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ན་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་བརྩི་གི་ཡོད་རེད། གང་ཟག་བྱེ་བྲག་པའི་གི་མིང་བཏོན་ཡོང་དུས་ཙམ་པ་ལ། འདི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེའི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ཐག་གཅོད་བྱས་པ་གཞིར་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། ད་བོད་མི་མང་ད་ཤེས་ཡོན་དང་བཅས་པ་འདིའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བསམ་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་འདི་ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་འདི་སྔོན་ནས་ངས་གྲོས་ཚོགས་ནང་ལ་འདི་སྐད་ཆ་འདི་གླེང་ཡོད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐྱེས་སྐར་འདི་བཏང་ཡ་འདི་ད་འདོད་འདི་བཏང་བསྡད་ཀྱི་འདུག་འདི་བཏང་བསྡད་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་ངས་ད་འདོད་ནན་ཏན་བྱས་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་གང་ཟག་གཅིག་ལ་བལྟས་བྱས་ཨ་ནི་སྐྱེས་སྐར་བཏང་ཡ་འདི་ཚོ་ང་ཚོ་སྒྲིག་འཛུགས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གཅིག་ལ་བལྟས་ནས་བྱས་པ་ཡིན་ན། མ་འོངས་པ་འདིའི་སྒྲིག་འཛུགས་འདི་ག་པར་འགྲོ་གི་རེད། ངས་ཁ་སང་རྒྱུ་མཚན་ཆ་ཚང་ཞུས་ཡོད། གང་ཟག་སོ་སོ་སྒེར་གྱིས་བྱས་པ་ཡིན་ན། ང་ལ་སྐར་མ་5་འབྲེལ་བ་གང་ཡང་མེད། ད་ལྟ་འདི་རྐུབ་བཀྱག་འདི་སྒང་ལ་བསྡད་བསྡད་པ་ཡིན་དུས་ང་ཚོ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་དགོས་ཡ་དང་སྒྲིག་འཛུགས་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གང་ཟག་ཅིག་ལ་བལྟས་ནས་སྐྱེས་སྐར་བཏང་ཡ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་ནས་ཞུས་ཡིན། འདི་ད་འདོད་སྐྱེས་སྐར་བཏང་བྱས་སློབ་གྲྭ་གུང་སེང་བཏང་དེ་འདྲ་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་འདི་གལ་ཆེ་གི་རེད། གང་ཟག་དེ་གལ་ཆེ་གི་རེད། འདི་མ་འོངས་པར་དགོངས་པ་བཞེས་དགོས་ཀྱི་འདུག་མ་དེ་འདྲས་མུ་མཐུད་བྱེད་བསྡད་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་བོ་ལུག་གི་རེད་ད། དྲི་བ་ཏོག་ཞུ་ཡས་དེ་ལ་ང་ཚོ་སྒྲིག་འཛུགས་འདི་གལ་ཆེ་བརྩི་གི་ཡོད། གང་ཟག་འདི་གལ་ཆེ་བརྩི་གི་རེད་པས། མ་འོངས་པར་སྒྲིག་འཛུགས་འདི་གནས་དགོས་ཀྱི་རེད་དགོས་ཀྱི་མ་རེད་པས། དེ་འདྲས་ཡིན་པ་ཡིན་ན་ཨ་ནི་བྱས་རྗེས་བྱེད་མཁན་མང་པོ་ཡོང་། འདི་ཚོ་ཚང་མར་སྐྱེས་སྐར་བཏང་དགོས་བྱེད་ཀྱི་མ་རེད་པས། འདི་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔེ་སྟོན་སློབ་གྲྭའི་སྐྱབས་རྗེ་སློབ་དཔོན་ཆེན་པོ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་དེ་བཏང་པ་དེ་ད་ན་ནིང་2004་གི་2014་གི་24་གི་སྟེང་སེང་ར་ཡང་གྲུབ་བསྡད་འདུག་ད་སྤྱི་ཟླ་3་པའི་ནང་ལ་ཅེས་གསུངས་པ་རེད། གསུངས་པ་ཞིག་བཟོ་ངས་ལན་རྒྱབ་བ། ད་དུང་ད་རྒྱལ་ཁབ་ག་འདྲ་ཞིག་ན་རྒྱལ་ཁབ་དེ་གི་སྟོབས་ཤུགས་དེ་ག་པར་རག་ལས་དགོས་ཟེར་ན་མི་མང་། མི་མང་གི་སྟོབས་ཤུགས་དེ་ཤེས་ཡོན། ཤེས་ཡོན་དེ་སྤྲད་མཁན་དེ་དགེ་རྒན། དེ་ས་དགེ་རྒན་རྩ་ཆེན་པོ་རེད་ད། མཁྱེན་པ་གནང་། དེ་འདྲ་སོང་ཙང་ད། རྒྱ་གར་འདི་ག་ཚོ་བོད་ནང་ལ་དགེ་རྒན་གྱི་ཉིན་མོ་དེ་སྲུང་བརྩི་སྤྱི་ཟླ་9་པའི་ཏ་རིག་10་ལ་ཞིག་བ་འདི་རྒྱ་མི་གུང་ཁྲན་ཏང་གི་དགེ་རྒན་ཉིན་མོ་རེད། ད་ང་ཚོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་རེད་བ། བུད་མེད་ཀྱི་ཉིན་མོ་ཡོད་རེད། ད་དུང་ཉིན་མོ་ག་ཚོད་ག་ཚོད་ཡང་ང་སྐྱོར་གི་མེད། དུས་ཚོད་འཕྲོ་བརླག་རེད་བ། 2025་ལ་ཤེས་རིག་གི་ཚོགས་ཆེན་ཐེངས་8་པ་དེ་སྐོང་ཚོགས་གནང་རེད། འདི་ནང་མི་ག་ཚོད་འཛོམས་ཤག་ག་རེ་བྱས་ཤག་དྲ་རྒྱ་དང་སྒྲུང་དེ་ངས་ན་གཟིགས་ཡོད་རེད། ཤེས་ཡོན་ཚོགས་ཆེན་ཐེངས་8་པ་གི་གྲོས་ཆོད་42་བཞག་ཡོད་རེད། 42་གཅིག་གཉིས་ཁོར་ཡུག་དང་དགེ་རྒན་ལ་མཐོང་མཐོང་ཟེར་བྱེད་པ་ཚང་མ་འདི་ཡོད་རེད། ཚོགས་འདུ་འདིའི་ནང་ལ་བོད་པའི་ད་ཉིན་མོ་མང་པོ་ཡོད་རེད། ང་ཚོ་དགེ་རྒན་མཐོང་དགོས་འདུག་དགེ་རྒན་ཉིན་མོ་བོད་པའི་ཅིག་ང་ཚོ་མི་མེད་པ་མ་རེད་ལབ་ནས་ཁོ་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བརྩི་གི་ཡིན་གསུངས་རེད། འདི་དགེ་རྒན་གྱི་ཚོགས་ཆེན་སྐབས་ལ་ཐག་གཅོད་བྱས་པ་ཅིག་རེད། རེད་བ། ད་མི་གཅིག་མི་གཅིག་གྲོས་ཚོགས་ག་ཚོད་རེད། སྤྱི་ཚོགས་ལ་མི་གཅིག་གལ་ཆེ། སྤྱི་ཚོགས་ནང་ལ་གལ་ཆེན་པོ་རྩ་ཆེན་པོ་ཁེངས་སྡོད་པ་ད། ཡིན་ན་རྩ་ཆེན་པོ་ནང་ལ་ཆེན་པོ་གཅིག་ཨ་ནི་དགེ་རྒན་ཚོ་ག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྩིས་ནས། དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཨ་ནི་རྒྱ་གར་གྱི་དགེ་རྒན་ཉིན་མོ་དེ་ཡང་ ཏོག་ཙམ་ང་ཚོ་གཏོང་མེད་ཙམ་བརྩི་གི་ཡིན། བོད་པའི་དེ་ཡང་ཕྲན་བུ་ཅིག་ག་ཚོད་རེད། ཡབ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་སྐབས་ཀྱི་གྲོས་ཆོད་རེད། ད་གྲོས་ཚོགས་འདི་ཚོགས་པའི་སྐབས་སུ་ཉི་མ་རྟག་པར་སྐུ་ཡི་ཆེད་དུ་བཀའ་མོལ་གནང་སྟེ་ཡབ་ཟམ་གདོང་ཡབ་ཟམ་གདོང་ཟམ་གདོང་རིན་པོ་ཆེ་གི་མཚན་མ་འབོད་པར་སོ་སོའི་བཀའ་མོལ་དེ་ལ་རྒྱབ་སྐྱོར་གོ་མཐོང་ཨ། མི་གཞན་པ་ཚོ་མིང་ག་ཅིག་འབོད་མཚན་ག་ཅིག་འབོད་དགོས་མ་རེད། ཕལ་ཆེར་དགེ་རྒན་ཚོ་གི་གནད་འགག་ཅིག་མཐོང་ནས་གནད་འགག་ཅིག་མཐོང་ནས་དེ་གཏན་ལ་དབབ་པ་ཅིག་རེད། སྐུ་ཡི་ཆེད་དུ་འདོད་པ་ཁེངས་ན་རེད་མ་ཁེངས་ན་རེད་གང་ག་ཟེར་ཡ་ཡོད་མ་རེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ལན་བཅས་མ་བརྒྱབ་པ་བྱས། ཨ་ནི་གཅིག་གཅིག་གཅིག་ཉིན་མོ་གཉིས་གཉིས་ཉིན་མོ་ལ་འདི་བྱས་ད་ག་ནང་བཞིན་ཨ་ནི་སོ་སོའི་རྒྱབ་སྐྱོར་ཆེད་དུ་སྐད་ཆ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐད་ཤིག་ངས་སྐྱབས་རྗེ་ཆེད་དུ་བེད་སྤྱོད་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལབ་དེ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་དུས་ག་རེ་ལབ་ཀྱི་ཡོད་རེད། སྐད་ཆ་དེ་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་གི་འདུག་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ང་ཐོབ་ཐང་རེད། ངེད་ཀྱི་སྒྲིག་གཞི་ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོའི་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲ་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་བརྩི་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བརྩི་གི་རེད་པས། ཨ་ནི་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་དང་དེ་ཚོའི་ནང་ལ་ཨ་ནི་སྐྱེས་སྐར་བཏང་ཡ་དང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེར་མ་གཏོགས་སུ་གཅིག་ལ་བྱེད་ཀྱི་མེད་བ། ད་ཟམ་གདོང་རིན་པོ་ཆེ་བྱེད་དགོས་ཡ་ག་ཅི་ནི་རེད། དེ་ཚོ་འགྲེལ་བཤད་རྒྱག་དགོས་སྐོར་ངས་སྒྲིག་འཛུགས་ལ་གནོད་ཀྱི་འདུག་གང་ཟག་གཅིག་ལ་བརྟེན་བྱས་པ་ཡིན་ན། འདི་སྒྲིག་འཛུགས་ལ་གལ་ཆེ་བརྩི་གི་ཡོད། གང་ཟག་ལ་གལ་ཆེ་བརྩི་གི་ཡོད་ལ་དྲི་བ་འདི་རེད་ངེད་ཀྱི། སུ་སུ་ལ་ཉིན་མོ་བརྩི་གི་ཡོད་པ་ལ་སྐད་ཆ་དྲི་གི་ཡོད་མ་རེད་ངས་འདི། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ག་ཤེད་བྱས་པ་རེད་ལབ་སོང་། བྱེད་སྟངས་བྱེད་ལུགས་བྱུང་རབས་ཚང་མ་ཞུས་པ་ཡིན། ཨ་ནི། གྲོས་ཆོད་བཞག་པ་དེ་འདི་བཞག་པ་རེད་ཞུས། ད་སྙིང་རྗེ། ལན་རྒྱག་པ་དེ་ཡང་ལན་འགོ་ཚུགས་མི་འདུག་ང་གང་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་གྲོས་ཆོད་བཞག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་དགེ་རྒན་ཚང་མ་གིས་ང་ཚོ་དགེ་རྒན་ཉིན་མོ་དེ་ཡབ་ཟམ་གདོང་རིན་པོ་ཆེ་གནང་གི་ཡིན་གསུངས་རེད། ངས་མ་བྱེད་ག་ཅི་ཞེས་པ་རེད། ངའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ངས་གྲོས་ཚོགས་དེ་ནང་སྐུ་ངོ་སྤྱི་འཐུས་མང་པོ་བྱུང་། སྐུ་ངོ་སྤྱི་འཐུས་མང་པོ་བྱུང་སོང་ཞུ་ཡིན་མ་གཏོགས། ད་ལྟ་གསུང་དྲི་བ་བཏང་མཁན་དེ་ཟམ་གདོང་རིན་པོ་ཆེ་མ་གཏོགས་དེ་ག་པར་གསུང་གི་མེད་པ་དེ་རྒྱ་གྲགས་བོད་གྲགས་རེད། ད་དེ་འདྲའི་གི་ཤེས་རིག་གི་ཐག་གཅོད་དེ་དང་ཤེས་རིག་གི་ཐག་གཅོད་མ་ད། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐག་གཅོད་འདི་ལ་ཨ་ནི་སྙིང་ན་ཚ་ཟུག་བསྡད་ན་ཅི་ཡང་ཁ་མ་ང་མེད་ར། ང་ཚོ་དེ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཐག་གཅོད་བྱས་པ་གཞི་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཀྱི་གོ་རིམ་གྱི་ཐོག་ལས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཏེ། ད་ལྟ་མཚམས་འདི་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་ཚོགས་ནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཤེས་རིག་གི་ཐོག་ལ་དྲི་བ་དྲིས་པའི་སྐབས་སུ་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་ལན་རྒྱག་དུས་སྙིང་རྗེ་སྙིང་རྗེ་ཞུ་ལབ་འདུག་ང་ཚོས་དྲི་བ་དྲིས་དེ་ཤེས་རིག་བཀའ་བློན་གྱིས་སྙིང་རྗེ་ཅིག་རག་ན་བསམ་ནས་དྲི་བ་དྲི་གི་ཡོད་མ་རེད། མ་འགྲིག་མ་འཐུས་དེ་ཨ་ནི་འགྲིག་ཡག་ཅིག་ག་རེ་ཡོང་ཡ་ཏོ། དེར་བརྟེན་དྲི་བ་དྲི་གི་ཡོད་རེད། སྙིང་རྗེ་དེ་འདྲས་ང་ཚོར་དགོས་ཡ་གང་ཡང་མི་འདུག་དེ་གཅིག་བྱས། ད་ག་ནང་བཞིན་ད་ལྟ་དེ། ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་ཨ་ནི་ཟམ་གདོང་ལ་དེ་སྐྱེས་སྐར་བཏང་ཡ་གི་དེ་ཅིག་བྱས་ཡོད། གྲོས་ཆོད་བཞག་ཡོད་ལབ་ཀྱི་འདུག་ཁྱེད་རང་ཚོས། འདི་ད་ངས་དུས་རྟགས་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་སྐུ་ཡི་འཁྲུངས་སྐར་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བཏང་གི་ཡོད་མ་རེད། ད་དེ་ གང་ཟག་གཅིག་ལ་བྱེད་ཀྱི་ཡོད་དུས་དེ་དུས་རྟགས་རེད་ཟེར། ང་ཚོ་བོད་པ་དེ་དུས་ལོག་རེད་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་མ་འོངས་པ་ཟམ་གདོང་སྐོར་ལ་སྐད་ཆ་དྲི་དགོས་ན་ད་དུང་མུ་མཐུད་དྲི་གི་ཡིན་ད། འདི་ཤེས་པ་བྱེད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་འདི་སྲུང་བརྩི་ཞུས་སོང་། འདི་ལ་ཡ་ད་ན་ནིང་དུས་ཚོད་ག་ཚོད་བཏང་པ་དེ་ངས་ཞུ་མི་དགོས་བྱས། ཚང་མས་མཁྱེན་གྱི་རེད། ང་བཀུར་འོས་སྤྱི་འཐུས་ལ་དྲི་བ་གཅིག་ཡོད། དཔལ་ལྡན། དྲི་བ་བཏང་མེད་ལེ། བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་ཞུ་ན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་འདི་ཡག་པོ་བྱས་ནས་ཀློག་དགོས་སྐོར། དང་པོ་ཉིད་ལ་དྲི་བ་བཏང་མཁན་སྤྱི་འཐུས་རེད་མ་གཏོགས་བཀའ་ཤག་མ་རེད་ད། དེ་ཤེས་པ་ཐོག་ནས་ཨ་ནི་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར་དེ་ཞུ་ཡིན། ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་ད་ཞབས་བཀྱག་སྒང་ལ་བཞུགས་བྱས་གསན་མ་ཞུ་བ་བྱས། འགྲིག་དང་འགྲིག་མ་འགྲིག་པ་ཡིན་ན་སྟངས་འཛིན་གནང་ཐུབ་དགོས་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། འབྲེལ་ཡོད་ད་ལས་ཁུངས་ཁག་གི་བཀའ་བློན་རྣམ་པ་རེད། ད་ཅིག་གསུང་ཚར་དུས་ལམ་སང་ང་ཚོ་ཟིན་ཡ་ཟེར་སྐད་མི་འདུག་བ། གསུང་ཚར་དུས་གཞི་ནས་ཅིག་གནས་ཚུལ་དེ་རྟོགས་ཡོང་དུས་འོང་ཅིག་དེ་འདྲའི་ཚེ་འདུག་བ་ནང་བཞིན་དེ་ཆགས་ཀྱི་འདུག་བ། དེ་འདི་ཚང་མས་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་བཀའ་བློན་དེ་རོགས་གནང་རོགས་གནང་། བཀའ་བློན། དགོངས་དག་ངས་འགྲོ་སྟངས་འགྲོ་ལུགས་མ་ཤེས་ནས་ཚོགས་གཙོ་མཆོག་ལ་བཀའ་བཀྱོན་ཅིག་ཟེར་རྒྱུ་ཁེལ་སོང་ད། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དེ། ན་ནིང་ང་ཤེས་ཀྱི་ཡོད་མ་རེད། ང་གསར་པ་རེད་བ། དངོས་གནས་བྱས་ན་དཔེ་སྟོན་སློབ་གྲྭའི་ནང་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་2012ནས་བྱས་འདུག་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གོ་སོང་། ཉེ་ཆར་གོ་སོང་། བཀུར་འོས་སྤྱི་འཐུས་2012ནས་ག་འདྲས་མ་གོ་བས་ན་ཞུ་ཆོག་པ་བྱས། དྲི་བ་མེད། ཞུ་གི། བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་དཀའ་རྙོག་འཕྲད་ཀྱི་ཡོད་པ་ཡིན་ན། འདི་སེལ་ཡག་གི་ཐབས་ཤེས་དང་སོ་སོས་གང་ཤེས་ཀྱི་ཡོད་པ་དང་འཇོན་གྱི་ཡོད་པ་འདི་གསུང་ཆོག་ཡག་གི་དབང་ཚད་དེ་ཡོད་རེད་མ་གཏོགས་ཅིག་གི་མང་གཙོའི་གི་འགྲོ་ལུགས་ནང་ལོགས་ལ། རེད་བ། ཨ་ནི་ཡང་བསམ་བློ་མཐུན་དང་མ་མཐུན་གྱི་གནས་སྟངས་ཀྱི་འོག་ནས། རེད་བ། དེ་འདྲའི་ཅིག་གི་ཐོག་ནས། ཨ་ནི་ཅིག་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ལན་རྒྱག་མཁན་མེད་པ། ཨ་ནི་གང་ཟག་བྱེ་བྲག་པའི་གི་མིང་བཏོན་ཡོང་དུས་ཙམ་པ་ལ། འདིའི་གནས་སྟངས་ག་འདྲས་ཆགས་ཀྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཡང་མིང་བཏོན་བྱས་ལྷག་པར་དུ་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་གསལ་བཤད་བྱེད་ས་གི་གོ་སྐབས་ཅིག་དགོས་ཀྱི་ཡོད་རེད་པ། གྲོས་ཚོགས་ར་བ་འདི་ནང་ལན་རྒྱག་མཁན་ཡོད་མ་རེད། ད་ལྟ་མིང་བཏོན་མཁན་ཚོ། ཁོང་རྣམ་པ་ཚོས་ཀྱི་སྐུ་ཚེ་གཅིག་ལ་ཡ་དཀའ་ལས་བརྒྱབ་བཞག་པ་ཚོས་ཀྱི་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་ནའི་འདི་གནང་ས་དང་གནང་བབ་དང་ག་འདྲས་གནང་གི་ཡོད་མེད་དེ་ཚོ་ཚང་མ་ཡ་ཞུ་མཁན་གྱིས་ག་འདྲས་བྱས་ནས་ཞུས་ཡོད་རེད། དེ་ཚོ་ཚང་མ་རྒྱུས་ལོན་པའི་ཐོག་ནས། དེ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཅིག་ད་ག་ཅིག་ཧོལ་རྒྱུག་བྱས་ནས་འགྲོ་བཞག་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། སྤྱི་ཚོགས་ནང་ལོགས་ལ་ལོ་བཅུ་ཕྲག་མང་པོ་ལས་ཀ་བྱས་ནས་བཞུགས་བསྡད་མཁན་དེ་འདྲ་རེད། དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་འདུག་བྱས་ནས་གསུང་ཡོང་དུས་ཙམ་པ་ལ་སྟབས་མི་བདེ་ཡ་འདྲ་བོ་ཅིག་བཀའ་ཤག་གི་ངོས་ནས་ཡང་གསལ་བཤད་བྱས་བསྡད་པ་ཡིན་ན་ཚབ་བྱས་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་མ་འགྲིག་མཁན་བཟོ་འདྲ་ཅིག་ཨ་ནི་གསལ་བཤད་བྱེད་མཁན་གྲོས་ཚོགས་ནང་ལོགས་ལ་ཡོང་གི་མེད་དུས་ཙམ་པ་ལ་རྩ་བའི་གསུང་ས་གྲོས་ཚོགས་རེད་བྱས་ནས་གསུང་གི་ཡོད་རེད། ཡིན་གྱི་རེད། ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་ཨ་ནི་དེ་གའི་སྤྱི་ཚོགས་ལ་ཡང་དགེ་དང་སྐྱོན་ག་རེ་ཆགས་ཀྱི་འདུག་གཞན་པ་ལ་སྐྱོན་བརྗོད་བྱས་པ་ནང་བཞིན་གཅིག་གིས་དེ་སོ་སོ་ལ་ཟུག་ས་རེད་མ་རེད། དེ་ཚོ་གའི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་རེད་ཤག་ཨ་ནི་ཁ་སང་གྲོས་ཚོགས་ཀྱི་ཁོར་ཡུག་འདི་ཅིག་རླུང་འཚུབ་འཚུབ་བཟོ་འདྲ་ཅིག་འདུག་རྡ་རམ་ས་ལ་ད་ལོ་ཧི་མ་ཅལ་ནང་ལོགས་ལ་གནམ་གཤིས་སྡུག་ཅག་བསྟན་པ་རེད། ཆར་ཞོད་ཆེན་པོ་བྱུང་བ་རེད། གོད་ཆག་ཆེན་པོ་བྱུང་བ་རེད། ད་དེ་འདྲ་ཅིག་མ་ཡོང་ཡག་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད། ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས་ལེགས་པའི་ཆ་ལ་ཡ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཞན་པའི་ཆ་ལ་ཡ་འགྲིག་གི་ཡོད་མ་རེད། འགྲོ་ད་འགྲོ་བ་ཡིན་ན། རིན་པོ་ཆེ་གིས་དཔེ་ཆ་ཁྲིད་མཚམས་ལ་བཞུགས་བསྙེན་སྒྲུབ་གནང་བཞུགས་བསྡད་ཡོད་ས་རེད་བསམ་བསམ་བྱས་དུས་ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སླེབས་དུས་ཚར་ཐོན་ཡོང་གི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་པ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་གང་བསྡད་ཤག་ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཁ་ལ་རེ་རེ་ཡོང་སྤྱི་ཚོགས་ཆ་ཚང་དཀྲོག་བཞག་པ་ཡིན་ན་འགྲིག་བསྡད་ཀྱི་འདུག་དེ་ དེ་ཡིན་དུས་ད་2026ལོ་དེ་མ་གནང་རོགས་གྱིས་ཟེར་ནས། དེ་ཞུ་འདོད་བྱུང་སོང་། གསན་མཁན་བཅས་ཀྱིས་གསན་དགོས་ཀྱི་རེད། གསོལ་བ་བཏབ་པ་རེད། ད་སྐུ་ལྷོད་ལྷོད་བཞུགས་རོགས་གནང་ཟེར་བ། མཛད་དཀའ་མ་ཡོང་པ་བྱེད་རོགས་གནང་ཞུ་དགོས་ཀྱི་རེད་དེ། ད་ད་ལྟའི་དུས་ཚོད་ཁོ་རང་དེ་འདྲ་རེད། ད་སྐུ་ལྷོད་ལྷོད་བཞུགས་རོགས་ཅེས་ཞུ་ཡ་ཁོ་རང་ཁྱད་མི་འདུག་བ། ད་དུང་མུ་མཐུད་བྱས་རེད་བ། ཨ་ནི་སྔར་རྒྱུན་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་ཅིག་དུས་ནས་དུས་སུ་བཀའ་སློབ་ལམ་སྟོན་གནང་ཡ་དང་ཐུགས་འགན་བཞེས་ཡ་དེ་དངོས་གནས་ཁོ་རང་དེ་ཅིག་དུས་ཀྱི་དགོས་མཁོ་ཅིག་ལ་ཡིན་པ་ཅིག་ང་ཚང་མས་ཀྱིས་གཟིགས་བསྡད་ཀྱི་ཡོད་རེད། སོང་ཙང་ད་རེས་ངས་ང་ཚོ་དེར་ཕེབས་པའི་མི་ཚང་མས་ཀྱི་ཚབ་ཞུས་བྱས་རིན་པོ་ཆེ་ལ་ཡ་ཨ་ནི་གསོལ་བ་བཏབ་བྱས་སྐུ་ཚེ་ཡུན་རིང་གནས་པའི་སྨོན་འདུན་ཞུ་དགོས། ཐུགས་རྗེ་གནང་། སྐུ་མདུན་གྱི་ཉེ་འཁྲིས་ལ་ཡོད་མཁན་ཚོ་གིས་མར་མཐོང་ཆུང་ཆུང་ཆུང་དང་ཨ་ནི་སྐུ་མདུན་སྐུ་རྐྱང་འདུག་ཟེར་ནས་ལྷག་ཡག་གི་ཨ་ནི་དེ་འདྲས་ཅིག་ལྷག་པ་ཡིན་ན་ཨ་ནི་གདོང་ལེན་བྱེད་ལས་སླ་པོ་ཡོང་གི་རེད་བསམ། ཁོང་ཚོ་ཐབས་ཇུས་དེ་འདྲས་ཅིག་ཐོག་ནས་བསྒྲིགས་ནས་འགྲོ་གི་ཡོད་རེད། དེ་འདྲས་ཀྱི་ད་ལག་ཆ་ང་རང་ཚོ་མིའི་ཆགས་ཀྱི་ཡོད་པ་ཡིན་ན་སོ་སོ་སོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་མི་མང་ནང་ལོགས་ལ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་ཨ་ནི་ཁོ་སྤྱི་ཚོགས་ལ་ཕན་མ་ཐོགས་པའི་སྐད་ཆ་དེ་འདྲས་རྐྱང་རྐྱང་བཤད་བྱས། ནུས་པ་ཏོག་ཙམ་ཡོད་པ་དེ་མར་གཏོར་བཤིག་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་གནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲས་ཀྱི་ཐོག་ལ་ཡ། རིམ་གཅིག་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་བཏང་བ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་གནང་བྱས་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོས་དངོས་གནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིམ་བཞིན་ལ་ཡ་ཅིག་ག་ཚོད་ཕུལ་གི། གཟེངས་རྟགས་རིམ་པ་ཞིག་ཕུལ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་བསླངས་བྱས་དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆ། རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་མ་ཞིབ་ཞིབ་ལབ་སོང་བ། བྱས་བྱས། ས་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ཨ་ནི་ཐོག་མ་སྤྱི་འཐུས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཐད་བསྐོས་གནང་པ་ནས་བཟུང་བྱས། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་ནང་ལ་ཧ་ལས་པའི་གི་ད་ཞབས་འདེགས་ཞུ་ཐུབ་པ་བྱུང་བ་རེད་པ། 1990ལོ་ལ་ཡ་ང་ཚོའི་མང་གཙོའི་འཕེལ་རིམ་ནང་ལ་ཡ་མང་གཙོའི་གི་དངོས་གནས་ཅིག་ལམ་སྲོལ་ཟེར་ནས་མི་འདུག་འགྲོ་སྟངས་ལ་ཡ་འགྱུར་བ་ཆེན་པོ་ཞིག་ཐེབས་གནང་བ་རེད། འགྱུར་བ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ལམ་ཁ་ལ་ཡ་ཁྲིད་ཐུབ་མཁན་དེ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མ་གཏོགས་མེད་པ་དེ་སྐབས་དེ་དུས་ང་ཚོ་ཤེས་ཀྱི་ཡོད་རེད། ད་ལྟ་ཡིན་པས་ནས་ང་ཚོ་ཕྱི་མིག་ལྟ་བའི་སྐབས་ལ་ཤེས་ཀྱི་ཡོད་རེད་གསུངས་འདུག་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཐུགས་འགན་གཙོ་བོ་བཞེས་པའི་གི་ཐོག་ནས་ཨ་ནི་བཅའ་ཁྲིམས་གཏན་ལ་ཕབ་གནང་ཡ་དང་དེ་ག་ནང་བཞིན་གྲོས་ཚོགས་དང་འཛིན་སྐྱོང་དང་འབྲེལ་བ་ཡོད་པའི་གི་གཞི་རིམ་གྱི་སྒྲིག་གཞི་མང་པོ་ཅིག་རེད་བ། ཨ་ནི་གསར་གཏོད་ཀྱི་གཏན་འབེབས་གནང་པ། དེ་ཙམ་དུ་མ་ཟད་པའི་གི་ང་ཚོ་དེ་དུས་ང་ཚོའི་སྤྱི་འཐུས་ནང་ཡོད་རེད། ང་ཚོའི་ཚང་མས་དེ་ཟེར་གི་ཡོད་རེད། གང་ལྟར་གྲོས་ཚོགས་ཀྱི་ག་སོ་ཡོད་ཅིག་འགྲོ་ལུགས་དང་རེད་བ། འགྲོ་སྟངས་དེ་ཚོ་དཔེ་ཕ་མས་ཀྱི་སྤུ་གུ་མཛུབ་མོ་ལས་ཁྲིད་བྱས་འགྲོ་བ་ནང་བཞིན་རིན་པོ་ཆེའི་ཀ་ཁ་ག་ང་བསླབ་པ་ནང་བཞིན་འདུག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ། ང་ཚོའི་མང་གཙོའི་གི་ལེགས་བྱང་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་གཞིར་བཟུང་གི་ཐོག་ནས་ཨ་ནི་སྤེལ་གནང་མཁན་དེ་ད་ཧ་ལམ་ང་ཚོ་མི་ཚད་ཀ་བཙན་བྱོལ་སྤྱི་ཚོགས་ནང་ཚད་ཀ་ཕྱིན་པ་ཡིན་ན་ངས་འུར་རྩ་བ་ཡིན་ནི་མ་རེད་གསུང་གི་འདུག་རྙེད་ཡ་ཁོ་རང་ཡོད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཞུ་དགོས་རེད་ཅིག་ཐུགས་གཏད་ས་རུ་ཅིག་དང་ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་བསྐང་ཐུབ་མཁན་གྱི་ཨ་ནི་ཅིག་སྐྱེས་བུ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་རིན་པོ་ཆེ་ཞིག་གནང་སོང་། དེ་ཡིན་དུས་ཙང་ནས་ད་དེ་ད་ཕལ་ཆེར་ད་དེ་རྩ་ཆེ་ཤོས་རིན་པོ་ཅིག་དང་གལ་ཆེ་ཤོས་རིན་པོ་ཅིག་མེད་འགྲོ་བསམ། དེ་འདྲ་ཅིག་མཐོང་གི་འདུག་གཞན་མ་གཏོགས་ད་ཅིག་དེ་གའི་དེ་ཅིག་འགྲེལ་བཤད་ཞེ་དྲག་མང་པོ་ཞུ་ཐུབ་མི་འདུག་ཨ་ནི་རིན་པོ་ཆེ་གིས་ཅིག་ག་རེ་ཞུ་དགོས་རེད་ད་ལྟ་བར་དུ་ཅིག་ཆོས་དང་ཨ་ནི་སྲིད་དང་རིག་གཞུང་ཐོག་ལ་ཡང་ཕྱག་ལས་རྒྱ་ཆེན་པོ་གནང་རེད། ད་དུང་ཡིན་ནའི་ཅིག་སྐུ་ཚེའི་ལྷག་མ་དེ་ལ་ཡིན་པ་ཡིན་ནའི་ད་གཙོ་བོ་ད་དུང་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། བསྟན་པ་དང་འགྲོ་བའི་དོན་ལ་ཡང་དགོངས་པ་ཆེན་པོ་ཆེ་བཞེས་གནང་བྱས། ང་ཚོ་ཅིག་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་སློབ་ལམ་སྟོན་གནང་མཁན་རུ་དེ་འདྲའི་ཅིག་གི་ག་རེ་ཞུ་དོན་དུ་མུ་མཐུད་བཞུགས་ཡག་དང་། ད་ག་ནང་བཞིན་རིན་པོ་ཆེ་ད་གང་ཞུ་ཡག་ཟེར་མཁན་མི་འདུག་ད་ག་རེ་ཞུ་དགོས་རེད། ད་ལྟ་བར་དུ་ཅིག་ ཆབ་སྲིད་དང་ཨ་ནི་ཅིག་ཆོས་ཕྱོགས་ག་རེ་ཞུ་དགོས་ད་པའི་སྤྱི་ཚོགས་ཀྱི་ཕྱག་ལས་མང་པོ་ཞིག་གནང་བ་རེད། ཨ་ནི་སྐུ་ཚེའི་ལྷག་མ་དེ་གི་དེ་ལ་ཡ་ད་དུང་མུ་མཐུད་ནས་ཨ་ནི་ཕྱག་ལས་རླབས་ཆེན་གནང་ཐུབ་ཡ་དང་ལྷག་པར་དུ་ཨ་ནི་ཅིག་བསླབ་གསུམ་གྱི་ཉམས་བཞེས་དེ་དག་ཐམས་ཅད་ཡིན་ན་ཡང་པའི་མཐར་ཕྱིན་པ་དང་། ཨ་ནི་ད་གང་ལྟར་སྐུ་ཚེའི་སྟོད་ལ་ཡང་པའི་ག་རེ་ཞུ་ཡ་ཆབ་སྲིད་པ་མཁས་ཅན། ད་ནང་བཞིན་སྤྱི་ཚོགས་ཞབས་ཞུ་བ་སྙན་གྲགས་ཅན་བྱུང་བ་རེད། སྐུ་ཚེའི་སྨད་ལ་ཡང་ད་རྣལ་འབྱོར་པ་ཆེན་པོ་ཅིག་ཡོང་ཡག་སྨོན་ལམ་ཞུ་ནི་མ་གཏོགས་གཞན་ཞུ་ཡག་གང་མི་འདུག་སྤྱིར་བཏང་ང་རང་གི་བསམ་ཚུལ་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། སྐུ་ཚེ་ཧྲིལ་པོ་ངོ་ལྐོག་རྒྱབ་མདུན་མེད་པ། ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞབས་འདེགས་ཞུ་ཡ་དང་། ང་ཚོ་བོད་མིའི་རྩ་དོན་ལ་ཡ་སྨན་པའི་ཞབས་འདེགས་ཞུ་ཡ། ཧ་ལམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྷག་ལ་ཡ་མེད་པ་ཅིག་ང་རང་སྒེར་གྱི་ངོས་འཛིན་དེ་འདྲ་ཞུ་གི་ཡོད། ཡང་རྣམ་པ་ཚོས་ཕལ་ཆེར་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་དཔེར་ན་རིན་པོ་ཆེ་ཨ་ནི་1990་ཐམ་པ་ནས་བཟུང་ནས་ཨ་ནི་རྒྱ་གར་ནང་ལ་ཨ་ནི་ཁྱོན་རྒྱ་གར་ནང་ལ་འདི་ཡོད་ས་རེད་བ། ངས་སི་ཊེ་ཊི་སི་ཊིག་ཅིག་བལྟས་པ་ཡིན། འདི་ནང་བྱས་པ་ན་རྒྱ་གར་ནང་ལ་ཁྱོན་བསྡོམས་ཀྱི་ཡུ་ནི་ཝར་སི་ཊི་1043་འདུག་བ། 2020་ལོ་ལ་ལྟ་དུས་ཡུ་ནི་ཝར་སི་ཊི་ཡོངས་སུ་རྫོགས་པའི་ཨ་ནི་སྐུ་ཚབ་བྱས་བྱས་ཨ་ནི་Association of Indian Universities ཟེར་ཡ་དེ་འདྲའི་གི་ལྷན་ཚོགས་བཟོ་བ། དེའི་ནང་ལ་རིན་པོ་ཆེ་ཨ་ནི་1990་ཐམ་པ་ནས་བཟུང་བྱས་ལོ་དྲུག་ཧྲིལ་པོ་ཨ་ནི་འདིའི་རྒྱུན་ལས་ཀྱི་ཨ་ནི་ཐུགས་འགན་བཞེས་ཤག་དེ་ནས་ཨ་ནི་90་ཐམ་པ་ནས་96་བར་དུ་དེའི་ཚོགས་མི་བྱས། དེ་ནས་97་ལོ་ལ་བསྐྱར་དུ་དེའི་ཚོགས་མི་ཕེབས་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཚོགས་མི་ཡོངས་རྫོགས་ཀྱིས་རིན་པོ་ཆེ་ཨ་ནི་ཚོགས་གཞོན་ལ་དེའི་གི་འགན་འཛིན་ལྷན་ཚོགས་དེ་གི་ཨ་ནི་ཚོགས་གཞོན་ལ་འདེམས་བསྐོ་ཞུས་ཤག་དེ་ནས་ཚོགས་གཞོན་འདེམས་བསྐོ་གནང་བྱས་ཨ་ནི་རིན་པོ་ཆེ་གིས་ལོ་གཅིག་ཧྲིལ་པོ་ཨ་ནི་འདི་ནང་ལ་ཨ་ནི་འདི་གནང་དུས་ཙམ་པ་ཕྱག་ལས་གནང་བྱས་ཨ་ནི་བསྐྱར་དུ་ཨ་ནི་1998་ཀྱི་ལོ་ལ་བསྐྱར་དུ་ཡང་ཡུ་ནི་ཝར་སི་ཊི་ཨ་ནི་1000་ལྷག་ཅིག་ཨ་ནི་ཚོགས་མི་ཡོངས་ཀྱིས་ཨ་ནི་རྦད་དེ་ཡང་འོས་འདེམས་ཞུ་དུས་ཙམ་པ་རིན་པོ་ཆེ་དེ་གི་ཚོགས་གཙོ་གནང་ཤག་བྱས་བྱས་1998་ལོ་ལ་ད་Association of Indian Universities ཟེར་ཡ་དེའི་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་དེ་རིན་པོ་ཆེ་གིས་བཞེས་བྱས། ད་འདི་ཚོ་དངོས་གནས་ཧ་ལས་པ་ཅིག་རྦད་དེ་ད་གཟི་བརྗིད་ཆེན་པོ་རེད་ལ། ང་ཚོ་བོད་མི་ཡོངས་རྫོགས་ཨ་ནི་དཔེ་སྤོབས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་སྐུ་ཚེ་ཧྲིལ་པོ་ལོ་40་རིང་ག་ལ་ཡ་ཨ་ནི་ཤེས་ཡོན་སློབ་གསོ་ཐོག་ལ་དེ་ག་ཚོད་སྐུ་ལས་བསྐྱོན་བྱས་ཧ་ལས་པའི་གི་ད་ང་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་འདེགས་ཆེན་པོ་ཞུས་ཡོད་པ་ཅིག་ཞུས་མ་དགོས་པ་ཞིག་རེད་བསམ་གྱི་འདུག་ཨ་ནི་ཕྱིས་སུ་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་པའི་སྐབས་ལ་ཡིན་པ་ཡིན་ནའི་མུ་མཐུད་བྱས་ཨ་ནི་ཤེས་ཡོན་ཐོག་ལ་ཐུགས་སྣང་ཞིབ་མོ་ཞིག་གནང་བྱས། ཨ་ནི་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཤེས་ཡོན་སྲིད་བྱུས་ཨ་ནི་གསར་པ་ཅིག་ཨ་ནི་གཏན་འབེབས་གནང་ཐུབ་པ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་ལྟ་དཔེ་སྟོན་སློབ་གྲྭ་རྡ་རམ་ས་ལ་ཡོད་པ་དེ་དངོས་གནས་དེའི་ནང་ལ་ཡ་སློབ་ཕྲུག་ལྟ་མཁན་གྱི་ཕ་མ་མང་པོ་ཅིག་གིས་ཟེར་གྱི་འདུག་བ། དཔེ་སྟོན་སློབ་གྲྭ་དེའི་བཀའ་དྲིན་ལ་བརྟེན་བྱས་སྤུ་གུ་གི་དཔེ་ག་ཚོད་རེད། ཤེས་ཡོན་གྱི་ཐོག་ལ་ཡ་གདེང་ཚོད་ཧ་ལས་པའི་ཆེན་པོ་བྱུང་བསྡད་ཀྱི། ད་དེ་འདྲའི་གི་ག་ཚོད་གཞི་རིམ་གྱི་ཐོག་ནས་རིན་པོ་ཆེ་གི་ཕྱག་ལས་གནང་བཞག་པ་འདི་ཧ་ལས་པའི་བྱུང་བསྡད་ཡོད་རེད་གསུངས། དཔེ་སྟོན་སློབ་གྲྭའི་ད་ཐོག་མའི་ཅིག་འགོ་མ་ཚུགས་ཡ་ནས་བཟུང་ཅིག་གི་མི་ཁུར་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨེ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨེ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་སྡུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། རིན་པོ་ཆེ་ཉེ་ཆར་ང་མ་གི་ཀུམ་བྷ་མེ་ལ་ལ་མ་གི་ཕྱིན་པའི་ཁ་ཐུག་ལ་རིན་པོ་ཆེ་ཡང་ཅིག་རྒྱ་གར་སློབ་དཔོན་ཁོང་ཅིག་མཁས་པ་ཆེན་པོ་རེད་ས་ཡང་ཅིག་ལེགས་སྦྱར་སྐད་ཀྱི་སྐད་སྒྱུར་བྱས་དེ་འདྲ་ལ་ཡ་ཨ་ནི་རིན་པོ་ཆེ་ཕེབས་ཤོག་ཟེར་ནས་རིན་པོ་ཆེ་མཉམ་དུ་ཡོད། བྱས་ནས་ད་མི་ནས་པའི་རིན་པོ་ཆེའི་བྱིན་རླབས་ཐོབ་ཡག་ཅིག་ལ་ཡ་ཨེ་ནི་རིན་པོ་ཆེའི་རྐང་པ་དེ་ཏོག་སྐྱོན་ཤོག་བྱས་ད་དེ་རིང་དྲང་སྲོང་རྒས་དང་མི་རྒས་དྲང་སྲོང་མགོ་ལ་གཟིགས་དང་ཞེས་བཤད་སྲོལ་ཡོད་པ་ནང་བཞིན་དབུ་དཀར་པོ་ད་དེར་སྐྲ་བཞར་ཙང་དེ་དཀར་པོ་དེ་མངོན་གསལ་དོད་པོ་རང་མི་འདུག་ མ་ད་ཞེས་མགོ་པའི་སྐྲ་ལོ་དུང་ལྟར་དཀར་བ་ཟེར་ཅིག་ཆགས། ཡིན་ནའང་ད་འཁར་རྒྱུག་ཅིག་གིས་བྱས་ད་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ནའི་ད་ཅིག་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཞེ་དྲག་ཡག་པོ་རེད།